བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་དེ་རིང་ང་ཆུ་ཊི་ཡིན་པ། ངེད་ཀྱི་རུམ་ཊུར་ཅིག་བཟོ་དགོས་བསམ་སོང་། དེ་རིང་ཆུ་ཊི་རེད་བ། ཨ་ནི་ག་བྱས་མི་འདུག་ཨ་ནི་འོ་དེ་རུམ་ཊུར་དེ་ཅིག་བྱས། ཨ་ནི་ཁ་ལག་འདྲ་བོ་བཟོས་དེ་འདྲ་བྱེད་དགོས་བསམ་སོང་། ཨ་ནི་ངས་སྟོན་སྟོན་བྱེད་དགོས། ཨ་ནི་སི་ཊར་ཊི་ངེད་ཀྱི་འདི་ནས་བྱེད་དགོས་ར། ལི་ཝིང་རུམ་ནས། ཨོ་ཁེ། ད་ངས་འདི་ནས་མར་སྟོན་དགོས་ར། ད་འདི་ངེད་ཀྱི་ལི་ཝིང་རུམ་རེད། ཨོ་ཁེ། ཨ་ནི་འདི་ངའི་ཨ་ཅེ་ཚང་མ་ད་དེ་ཝའིན་ཚང་མ་གི་སྒང་ལ་ཤ། ཨ་ནི་འདི་ཚོ་ཚང་མ་དེ་རེད། ཝའིན་ཁ་ཅིག་གི་ལཱ་སི། ང་ཡང་ཝའིན་ཀོ་ལེག་ཤན་བྱེད་ཡ་ལ་དགའ་བོ་ཡོད། འདི་ཚོ་ཚང་མ་ཕ་གི་ཚང་མ་ཝའིན་རེད། ཨ་ནི་འདི་ཚོ་ཚང་མ་ང་ཚོ་ད་ཕ་གི་འདྲ་བོ་བྱས། ངས་ཁ་སང་དེ་ཤེལ་དེ་ཨ་ཀི་ཡ་ནས་ཉོས་ཡིན་པ། དཔེ་ཡག་པོ་འདུག་གཞན་པ་ཁ་སང་མ་ངེད་ཀྱིས་ཁུར་ལ་བྱས་ནས་བཞག་ཡོད་ར། ཁུར་ལ་བྱས་བཞག་ན་དཔེ་ཐལ་ལ་འཁོར་གི་འདུག་ཐལ་ལ་འཁོར་གི་འདུག་དཔེ་བཙོག་འདུག་གི། འོ་དེ་བྱས་ནས་ད་ངས་དེ་ཨ་ཀི་ཡ་ནས་ཤེལ་སྒོ་དེ་ཉོས། ཚང་མ་བཀྲུས་བྱས་ནས་དེ་ན་བཏང་བྱས་ན་ཐལ་ལ་འཁོར་གི་མི་འདུག་ཨ་ནི་དེ་ངའི་ཨ་ཅེ་ཚང་མ་ལས་དེ་ས་ལི་ཝིང་རུམ་རེད། ངའི་ཨ་ཅེ། དེ་ཚང་མ་ངའི་ཨ་ཅེ་ཕེ་མི་ལི་ཁ་ཆེ་ནང་མི་དང་དེ་ཚང་མ་ཁ་ཆེ་པར། ཨ་ནི་དེ་ཚང་མ་ངའི་དེ་རེད། དེ་ཌའི་ནིང་ཊེ་བལ་བྱས། མཆོད་བཤམས། འདི་མཆོད་བཤམས་རེད། དེ་ད་ངས་ཞུ་གི་ཡོན་ཆབ་ཕུལ་ཚར་ཟིན་པ། ཡོན་ཆབ་ཕུལ་ཚར་ཟིན། ཁོ་དེ་མ་སྤེལ་གོ། འདི་ངའི་གར་ཌེན་རེད། ད་དེ་ཕྱི་ལོགས་ལ། འདི་ངའི་ཨ་ཅེ་ཁ་སང་འདི་ཚོ་ཚང་མ་མེ་ཏོག་འདི་ཚོ་ཚང་མ། ཁ་སང་བློ་བཟང་གིས་བཏབ་རེད། ཚང་མ་དེ་ཧོམ་ཌི་པོ་ནས་སོན་ཉོས་ནས་བཏབ་རེད། ད་དཔེ་ཡག་པོ་སྐྱེས་ཤག་འདི་འདི་རེད། ཏུལ་སི་ཡོད། རྒྱ་གར་གྱི་ཏུལ་སི། འདི་རྙིང་ག་ཏུལ་སི་རེད། ངའི་ཨ་སུ་ཁོང་ཚོ་ལོ་རྟག་པར་བཏབ་ཀྱི་ཡོད་རེད། ང་ལ་ད་ལོ་རྟག་པར་འཁྱེར་སླེབས་ཀྱི་རེད། འདི་ང་ཚོ་ག་ཅི་ལབ་ན། ལག་རྩེད་འདི་སྐོར་འདི་ཟ་ན་ཡང་འགྲིག་གི་རེད། ང་ཇ་ནང་བླུག་གི་ཡོད། ཞོགས་ཀས་ཇ་བཟོ་དུས་ཙམ་པ་ལ། འདི་བྱས། ཨ་ནི་འདི་ཚོ་ཚང་མ། འདི་མེ་ཏོག་ཚང་མ་སྐྱེས་ཡོང་འདུག་ད་འདི་ཚང་མ་འདི་ཚོ་ཚང་མ་འདི་ཡ་ཏུལ་སི་རེད། འདི་འདི་རེད། རྒྱ་གར་གྱི་ད་ལྟ་ཨ་ཤྭ་གན་དྷ་ལབ་ཀྱི་འདུག་འོ་དེ་རེད། འདི་པ་ནི་ཇ་ནང་བླུག་གི་ཡོད། ད་འདི་ཚོ་ཚང་མ་འདི་རེད། ད་མེ་ཏོག་ད་ད་ལྟ་ཁ་སང་སོན་བཏབ་ནས་མེ་ཏོག་ཚང་མ་སྐྱེས་ཡོང་འདུག་འདི་ཚང་མ་ད་མེ་ཏོག་དཔེ་ཡག་པོ་སྐྱེས་ཡོང་འདུག་འདི་གུ་ལབ་མེ་ཏོག་དེ་ཁ་སང་ཐོན་ཚར་ཟེར། དཔེ་ཡག་པོ་སྐྱེས་འདུག་འདི་གུ་ལབ་དཀར་པོ་བྱས། ཨ་ནི་འདི་ཁ་སང་དེ་བློ་བཟང་གིས་བཏབ་རེད། དེ་མེ་ཏོག་དེ་ཨ་ནི་འགྲོ་ཆོག་རེད་ཤག་ཏིང་འགྲོ་ཆོག་གི་ལེ་ཌི་ལས་ལབ་ཤག་གི་ལེ་ཌི་ལས་ལབ་ཤག་ཁ་སང་དེ་འདྲ་འགྲོ་ཆོག་རེད། ད་འདི་ངེད་ཀྱི་འདི་རེད། དྷ་ནི་ཡ། དྷ་ནི་ཡ་ཡག་པོ་དཔེ་སྐྱེས་ཤག་དྷ་ནི་ཡ་བྱས། ད་འདི་རྒྱབ་ལོགས་ཚང་མ་མེ་ཏོག་བཏབ་ཡོད། དེ་ཚང་མ་འདི་ཊ་མ་ཊོ་རེད། ཊ་མ་ཊོ་རེད། ད་འདི་རེད། ངས་རེད་གར་ཌེན་ཆུང་ཆུང་བྱས་འདི་རེད། ད་ལྟ་ཚང་མ་མེ་ཏོག་ཚང་མ་ད་ལྟ་ད་སྐྱེས་མི་འདུག་ཚང་མ་དཔེ་ཡག་པོ་སྐྱེས་མི་འདུག་ཁ་ཤས་སྐྱེས་ཚར་ཤག་དེ་ཁ་ཤས་ཐོན་རྒྱུ་རེད་ཤག་འདི་ངས་ར་ཅིག་ནང་གི་ཕྱི་ལོགས་ལྟ་ན་ཨེ་འདྲ་རེད། ཨོ་ཁེ། འདི་ནི་མ་པར་ལི་ཝིང་རུམ་རེད། འདི་ནས་མར་འགྲོ་ན་ད་འདི་ངའི་ག་ཅི་འདི་རེད། ཐབ་ཚང་། འདི་ངའི་ག་ཅི་ཐབ་ཚང་ཁ་ཁ་ཡོད། ལོགས་ཀ་ཡོད་ར། ཐབ་ཚང་རེད། ཐབ་ཚང་བྱས། ད་འདི་ནས་མར་ཚང་མ་ད་དེ་ངའི་ག་ཅི་མ་ས་ལ་དེ་ཚོ་དང་ང་དེ་ཡང་ཁ་ལག་བཟོ་ཡ་ལ་དགའ་བོ་ཡོད། མ་ས་ལ་སྣ་ཁ་དཔེ་མང་པོ་ཡོད་ང་ལ། དེ་གཅིག་པོ་ཚིག་མ་རེད། ཁྱོད་རང་དེ་འདྲ་འདི་ནང་ལ་དཔེ་ཡོད། འདི་ནང་ལོགས་ཚང་མ་མ་ས་ལ་རེད་དེ། པུ་ར་མ་ས་ལ་བྱས། ཨ་ནི། ད་དེ་ནས་ལ་ཚང་མ་ད་དེ་ཀབ་དང་པི་ལེཊ་དང་ཚོ་བཞག་ཡོད་ཚང་མ། དེ་ཚོ་ད་སྟོན་མ་དགོས་པ་བྱས། ཨོ་ཁེ། ད་དེ་ཐབ་ཚང་བྱས། རོབ་རོབ་རོབ་ཅིག་སྟོན་འོང་ར། ཨ་ནི་ད་དེ་ནས་མར་འགྲོ་ན། ད་དེ་ནས་མར་ངའི་ག་ནང་འཛུལ་ས་དེ་རེད། འཛུལ་ས་དོ། འཛུལ་ས་དེ་ནས་མར་རེད། ཆབ་གསང་སྤྲད་པ་ཅིག་དང་། ད་དེ་ནས་མར་འགྲོ་ན་ཆབ་གསང་རེད། དེ་ནས་མར་འགྲོ་ན་འདི་ངའི་ག་ཅིག་བེད་རུམ། འདི་ང་ཅིག་བེད་རུམ་རེད། འདི་བེད་རུམ་བྱས། ཨ་ནི་འདི་ཚང་མ་འདི་ང་ཀློ་ཛེ་ཊི་རེད། ཨ་ནི་འདི་ངའི་ག་ཅིག་འདི་ཚར་ཚུར་བཞག་ས་རོ་ཡ། ཚང་མ་དེ་འདྲ་རེད། བེད་རུམ་ཊི་ཝི་ཞིག་བཞག་ཨ་ནི་འདི་ངའི་ག་ཅིག་ད་བེད་རུམ་ལབ་ན་འདི་རེད་ད། བེག་དེ་ཚོ་ཚང་མ་ངས་འདི་ལ་བཞག་ཡོད། ཁ་སང་ང་བེག་བི་ཌིའོ་བཟོས་སོང་ཀོ་ལེག་ཤན། ངས་བེག་བཞག་ས་དེ་ཨེ་མ་ཛོན་ནས་མངགས་ཡིན་པ། གཞན་པ་ང་བེག་དེ་ཚོ་ཀློ་ཛེ་ཊི་ནང་ལ་བཞག་ས་མི་འདུག་ཡ། ཁ་སང་ལ་ཀློ་ཛེ་ཊི་ནང་ལ་དུག་ལོག་མང་དྲགས་ནས་མི་འདུག་ངས་མ་འདི་སྒང་ལ་བཞག་གི་ཡོད། འདི་སྒང་ལ་པུ་ར་བེག་ཚང་མ་སྙིགས་རྡོ་ཆགས་འགྲོ་གི་འདུག་ལེ་ལེ་འགྲོ་ཆགས་འགྲོ་གི་འདུག་འདི་སྒང་ལ་བཞག་ན། ཨོ་དེ་བྱས་ན་ངས་ཁ་སང་ཨེ་མ་ཛོན་ནས། ངས་ཁ་སང་ཨེ་མ་ཛོན་ནས་དེ་ལྕགས་དེ་མངགས་ཡིན་པ། དཔེ་ཡག་པོ་འདུག་དཔེ་ག་ཚོད་དགོས་ཤོང་གི་འདུག་ཨ་ནི་དེ་འདྲའི་རོ་ཞིག་རེད། ཨ་ནི་ད་འདི་ངའི་ག་ཅིག་གེ་སི་ཊི་རུམ་རེད། ཨེག་སི་ཊ་ར་རུམ་ཡ། ང་ཊུ་བེད་རུམ་ར། གེ་སི་ཊི་རུམ་རེད། ཨ་ནི་ད་འདི་ངའི་འདི་ལྕགས་དེ་པ་ནི་ངས་ཁ་སང་ཨེ་མ་ཛོན་ནས་མངགས་ཡིན་སོང་། དེ་ཇེ་ཀེ་ཊི་ཀོཊ་དེ་ཚོ་ཀོཊ་དེ་ཚོ་ཧེང་བྱེད་ས་ཡོད། ཀོཊ་དེ་ཚོ་ཧེང་བྱེད་ས་ཚང་མ་ཧེང་བྱེད་བཞག་ཡོད། ད་འདི་ངའི་ཨེག་སི་ཊ་ར་བེད་རུམ་རེད། ད་འདི་ཨེ་འདྲ་ཨེག་སི་ཊ་ར་བཟོས་ནས་བཞག་བཞག་ཡོད། ཁ་ཅིག་ལ་ན་མཚམས་མཚམས་ཡང་སྤུན་ཀྱག་འགྲོ་དང་བློ་བཟང་གི་ངོ་ཤེས་པ་འགྲོ་དང་ལེན་ན་ཁོང་ཚོ་སྤུན་ཀྱག་དེ་བསྡད་ཀྱི་འདུག་ཨ་ནི་འདི་འདི་རེད། ཨ་ནི་འདི་ཚང་མ་འདི་བློ་བཟང་གི་ཀློ་ཛེ་ཊི་རེད། ཁོ་ག་ཅིག་ཀློ་ཛེ་ཊི་ཁོ་རང་ལོགས་ཀ་ཡོད་ར། ཚང་མ་ཁོ་རང་ཚོའི་ཀློ་ཛེ་ཊི་རེད། ཨ་ནི་དེ་ཚོ་ཚང་མ་ད་ངེད་ཀྱི་ཁྱིམ་ལ་ས་ཇུ་ད་དེ་ང་ལ་ཇུ་ད་དཔེ་མང་པོ་ཡོད། ད་ཧང་གོ་ད་ཉི་མ་གཅིག་ཧང་གོ་ག་ཅིག་བི་ཌིའོ་བཟོ་བསམ་ཚར། ཧང་གོ་ག་ཅིག་བི་ཌིའོ་བཟོ་ད་དཔེ་མང་པོ་དགོས་རེད་ཤག་དེ་ཚོ་ཚང་མ་དེ་ད་ངས་ཧང་གོ་རེད། ཇུ་ད་མང་དྲགས་ཡོད་རང་ལ། དོ། དེ་ཇུ་ཚང་མ་ད་དུང་འདི་ལ་ཡོད། ད་དུང་འདི་བ་ལ་ཚང་མ་ཡོད་དེ། ཚང་མ་ཇུ་ད་དེ། དེ་ནས་མ་ལ་ལྟ་འདི་ད་པོ་ར། ཇུ་ད་ཡོད་མང་པོ་ཡོད་རང་ལ། ཧང་གོ་དེ་ཅི་ད། ད་འདི་རེད་ངས་ཨ་ཅེ་ལི་ཝིང་རུམ་འདི། འདི་ནི་རོ་ཅེ་ལི་ཝིང་རུམ་ཡང་ཆེན་པོ་རེད་ངས་ཨ་ཅེ། ལི་ཝིང་རུམ་དཔེ་ཆེན་པོ་ཡོད་རེད། འདི་ནི་རོ་ཅེ་རེད། ཨོ་ཁེ། ད་ང་འདི་ནི་མ་ད་རུམ་ད་རོབ་རོབ་རོབ་ཅེ་སྟོན་པ། ད་ཆར་པ་ཡོད་རྒྱ་ཆེ། ད་ང་ཆར་པ་ཕྱི་མ་ཐུབ་རེད། ཆར་པ་ཡོད་དོ།